རྒྱུ་མཚན་གསུམ་པ། ང་རང་ཚོ་དེ་རིང་འདི་ན་ལྷན་ཅིག་ཏུ་ཡོང་དོན་དེ་སུའི་དོན་དག་རེད་ཤག་བསམ་བློ་བཏང་། ཡ་རབས་ཀྱི་བསམ་ཤེས་བྱས་ན་འདྲ། བོད་པ་ཚང་གི་ལས་དོན་བསྒྲུབས་ན་འདྲ། སེམས་ཅན་ཐམས་ཅད་ཀྱི་དོན་དུ་བསམ་པ་བཟང་པོ་བྱས་ཡ་རབས་ཀྱི་སྤྱོད་བཟང་བྱས་ན་འདྲ། མཐའ་གཏུགས་ཡོང་ན། ཕུགས་རང་དོན་རྒྱ་ཆེར་སྒྲུབ་ཐུབ་ཀྱང་ཚུལ་གཞན་དོན་བྱེད་པ་མ་བསྔགས་ཞེས་གསུངས་པ་ནང་བཞིན་ང་རང་གི་དོན་དག་རེད་འདུག་བ། སེམས་ཅན་ཡོངས་རྫོགས་ལ་བསམ་པ་བཟང་པོ་བྱས། སེམས་ཅན་ཡོངས་རྫོགས་ལ་ཡ་རབས་ཀྱི་སྤྱོད་བཟང་བྱས་ཟེར་འོ་ན། མཐའ་ངོ་མ་བཤད་འོ་ན་ང་རང་གི་དོན་དག་རེད་འདུག་བ། བོད་པ་ཚང་གི་རིག་གནས་འཛམ་གླིང་གི་སྣོད་བཅུད་གཉིས་ཀ་གི་རིན་མེད་ཀྱི་ཞབས་ཕྱི་སྒྲུབ་ཐུབ་ཡག་གི། བོད་པ་ཚང་གི་ཆོས་དང་རིག་གནས་ཡར་རྒྱས་གཏོང་དགོས་ཀྱི་གི་གནད་འགག་དེ་ཡོང་ན་མཐའ་གཏུགས་འོ་ན་ང་རང་གི་དོན་དག་ཅིག་རེད་འདུག་བ། དེ་འདྲ་ཡིན་དུས་རང་གི་དོན་དག་རེད་ཤག་ང་རང་ཚོ་ཚང་མ་སེམས་ཅན་ཟེར་ཡ་དེ་ཆགས་བསྡད་ཡོད་རེད། མཁྱེན་གྱི་ཡོད་པའི་བོད་པ་ཚང་། སེམས་ཅན་ཟེར་ཡ་དེ། དབུགས་ཀྱིས་བླངས་ན་སེམས་ཅན། དབུགས་ཀྱིས་མ་བླངས་ན་སེམས་ཅན་མ་རེད། དེ་འདྲ་ཟེར་གྱི་མ་རེད། སེམས་ཅན་གྱི་ནང་དབུགས་ལེན་རྒྱུ་ཡོད་མཁན་གྱི་སེམས་ཅན་གོ་ཡོད་གི་རེད་ལ། དབུགས་ལེན་རྒྱུ་མེད་མཁན་གྱི་སེམས་ཅན་གོ་གང་མང་མང་ཅིག་ཡོད་པ་རེད། སེམས་ཅན་ཟེར་ན་ག་འདྲ་ཅིག་ཟེར་གི་རེད། བདེ་བ་འདོད་མཁན་ཅིག་དང་། སྡུག་བསྔལ་མི་འདོད་མཁན་ཅིག་གཞན་པ་རེད། ཅེས་སོང་བ། ང་རང་ཚོ་བོད་པ་ཚང་མ་དགོས་ཚུལ་དང་འཛམ་གླིང་གི་མི་དང་མེད་པ། འཛམ་གླིང་གི་མི་རིགས་ཡོངས་རྫོགས། འཛམ་གླིང་གི་རྒྱལ་ཁབ་ཡོངས་རྫོགས། མི་སུ་དང་སུ་ལ་བསམ་བློ་བཏང་པ་ཡིན་ནའི་བདེ་བ་འདོད་མཁན་དང་སྡུག་བསྔལ་མི་འདོད་མཁན་ཅིག་ཏན་ཏན་ཡིན་པ་རེད། མི་མ་དགོས་ཚུལ་དང་ཁ་གྲག་མི་ཤེས་མཁན་གྱི་དུད་འགྲོ། དེ་བས་ཀྱང་ཆུང་ཆུང་འབའ་འབུ་སྲོག་ཆགས། མཁྱེན་གྱི་ཡོད་པ། ཁོ་རང་ཚོ་གི་ཅིག་ཁ་གྲག་ཤེས་ཀྱི་ཡོད་མ་རེད། དཔེར་ན་ང་རང་ཚོའི་སེམས་ཅན་ཆ་ག་གི་ཅིག་གོམ་པ་གོམ་དང་ཟ་མ་ཟ་དང་ཁ་ནས་སྐད་གྲག་ཤེས་མི་ཤེས། གཟུགས་པོ་ཅིག་ཡག་མི་ཡག་ཁ་ངོ་ཡག་མི་ཡག་སྐད་སྙན་མི་སྙན་ཚང་མ་ཁ་ཁ་སོ་སོ་རེད་ཤག་ལ་ལ་སྙན་པོ་ཡོད་རེད་ད། ལ་ལ་མི་སྙན་པ་ཡོད་རེད། སེམས་ཅན་ལ་ལའི་ནང་ན་གཟུགས་ཡག་ཡོད་རེད་ད། དཀོན་མཆོག་གསུམ་ལ་མཆོད་བསམ་ཡག་གི། ང་འདྲ་འདྲ་ཡང་བདག་གི་བདུད་ཀྱི་བཙོག་པའང་ཡོད་ད། གཟུགས་ངན། གཟུགས་ཡག་བཙོག་ཁ་ནང་ནས་སྐྱེ་བའི་སེམས་ཀྱི་བསམ་ཤེས། མང་པོ་ཅིག་འདྲ་གི་མི་འདུག་སྟེ། ཡིན་ན་ཡང་འདྲ་ས་གཅིག་ང་བདེ་བ་དང་ལྡན་ན་ཅི་མ་རུང་། ངའི་ལུས་དང་སེམས་ཀྱི་སྡུག་བསྔལ་དང་བྲལ་ན་ཅི་མ་རུང་། ང་རང་གི་ལུས་དང་སེམས་ཀྱི་སྟེང་ན་བདེ་བ་ཅང་ལྡན་ན་ཅི་མ་རུང་བསམ་ཡ་གི། བདེ་བ་འདོད། ག་རེ་ཟེར། བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་མཁན་དེ་ཚང་མ་གཅིག་པ་རེད་བ་ཡ། ཁྱེད་རང་ཚོ་དེ་རིང་འདི་ན་ཕེབས་བྱས་ཕྱག་འཚལ། སྐོར་ར་བསྐོར། གསོལ་འདེབས་སྨོན་ལམ་བྱས། ཆོས་ཞུ། སྨྱུང་གནས་འདོན། སྡོམ་པ་ལེན། དེ་འདྲའི་བྱེད་འདོད་ཡ་འདི། ཚེ་འདི་གི་ཡིན་ནི་ང་རང་གི་ལུས་སེམས་ཀྱི་སྡུག་བསྔལ་དང་ཏོག་ཙི་ཏོག་ཙི་རེ་བྲལ་ན་ཅི་མ་རུང་། ལྷག་པར་དུ་ཚེ་ཕྱི་མ་དམྱལ་བ་ཡི་དྭགས་དུད་འགྲོ་ལ་སོགས་པའི་ཨ་ནི་སྡུག་བསྔལ་ཆེན་པོ་ཅན་གྱི་གནས་སུ་མ་སྐྱེས་ན། ང་ཚེ་འདི་ཕྱི་གཉིས་ཀ་ལུས་སེམས་ལ་བདེ་བ་ཅིག་ཐོབ་ནས་ལུས་དང་སེམས་ཀྱི་ཐོག་གི་སྡུག་བསྔལ་དང་བྲལ་ན་ཅི་མ་རུང་། དེའི་ཆེད་དུ་ང་བླ་བྲང་སྒར་ན་བདེ་ཆེན་ཞིང་སྒྲུབ་ཚོགས་སར་འགྲོ་གི་ཡིན་བསམ་ཡོང་པ་རེད་བ་ཡ། མཐའ་གཏུགས་དགོས་འདོད་སོ་སོའི་དོན་དག་རེད་འདུག་བ། དཔེར་ན་སེམས་ཅན་ཆ་ག་ལ་བསམ་པ་བཟང་པོ་བྱས་ཟེར་ན་མཐའ་གཏུགས་ཡོང་ན་རང་གི་དོན་དག་རེད་འདུག་བ། བོད་པ་ཚང་གི་རིག་གཞུང་ཡར་རྒྱས་གཏོང་ཟེར་ན་མཐའ་གཏུགས་ཡོང་ན་རང་གི་དོན་དག་རེད་འདུག་བ། མདོར་བསྡུས་ཡོང་ན་རང་བདེ་བ་འདོད་མཁན་དང་སྡུག་བསྔལ་མི་འདོད་མཁན་ཅིག་ཡིན་པ་ཡིན་དུས་སྡུག་བསྔལ་དེ་བྲལ་བའི་ཆེད་དང་བདེ་བ་དེ་ལྡན་པའི་ཆེད་དུ་ད་ང་རང་ཚོ་ཡོང་པ་རེད་བ་ཡ།